དེ་ས་དང་པོ་ལ་སོགས་པའི་བྱང་ཆུབ་སེམས་དཔས་ནི་མ་ཡེངས་པར་ཤེས་པར་བྱའོ་གསུངས་འདུག་ནས་གསལ་པོ་ཞིག་གསུང་དགོས་འདུག་བ་ཡ། ས་དང་པོ་ལ་སོགས་པ་འཕགས་པ་ཡར་ཐོབ་ཚར་སོང་གི་འཕགས་པ་མཐོང་ལམ་པ་དང་འཕགས་པ་སྒོམ་ལམ་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཐམས་ཅད་ད་རུང་ལ་ཡང་རྩ་ལྟུང་10གི་གོས་གསུང་རྒྱུ་འདྲ་བོ་དང་ནག་པོའི་ཆོས་ཀྱི་བྱང་གསུངས་པ་འདྲ་བོ་ལྟུང་བ་ལྔ་ལྔ་8ལ་སོགས་པ་དེ་འདྲའི་གི་གོས་ནས་དེ་ནས་ཉམས་བསྡད་རྒྱུ་འདྲ་བོ་དེ་འདྲ་གི་ད་དགོས་གི་མ་རེད། གདེང་ཚོད་ཡོད་མ་རེད། དེ་ཚོ་ཐམས་ཅད་ལ་དམིགས་བསལ་གྱི་བྱང་ཆུབ་སེམས་དཔའི་གི་ལྟུང་བ་རྩ་ནས་འོང་ཐུབ་གི་མ་རེད། ལྟུང་བའི་གི་སྡིག་པས་གོས་ཐུབ་གི་མ་རེད། ལྟུང་བའི་སྡིག་པས་གོས་མི་ཐུབ་དུས་ལྟུང་བ་དེ་སྦྱོང་བའི་དོན་དུ་ལ་དེ་ལྟུང་བཤགས་ཀྱི་འདོན་དུ་དགོས་གི་མ་རེད་གསུངས་རེད། ཡིན་ན་ལྟུང་བཤགས་མི་འདོན་པས་ཁྱབ་པ་ཟེར་དེ་ཟེར་གི་ཡོད་མ་རེད། ལྟུང་བཤགས་འདི་ཕུང་པོ་ལྔ་གསུམ་པོ་འདི་ཉམས་ལེན་བྱེད་པོ་ལ་བརྟེན་ནས་ཟག་མེད་སྒོམ་ལམ་གྱི་རྟོགས་པ་ལ་བརྟེན་ནས་ཡང་འདི་གསུམ་ཉམས་ལེན་བྱེད་ཆོག་གི་རེད། ཟག་མེད་མཐོང་ལམ་གྱི་རྟོགས་པ་ལ་བརྟེན་ནས་ཀྱང་འདི་གི་ཕུང་པོ་གསུམ་པོ་དེ་ཉམས་ལེན་བྱེད་ཆོག་གི་རེད། ཉམས་ལེན་བྱེད་པ་ཐམས་ཅད་ཡང་མཐོང་ལམ་པས་བྱས་ན་མཐོང་ལམ་གྱི་རྟོགས་པའི་གི་ཉམས་ལེན་བཞག་འགྲོ་གི་རེད། སྒོམ་ལམ་པས་ཉམས་ལེན་བྱས་ཚད་ཐམས་ཅད་སྒོམ་ལམ་གྱི་ལམ་དུ་ཁྱེར་འགྲོ་གི་རེད་མ་གཏོགས་བྱིས་པའི་གི་དེ་སོ་སོ་སྐྱེ་བོའི་ལམ་གཅིག་སྒོམ་ལམ་ཡིན་དེ་བེད་སྤྱོད་ད་རུང་གཏོང་བསྡད་ཀྱི་འདུག་བསམ་བསམ་འདྲ་བོ་དེ་འདྲའི་བསམ་བློ་གཏོང་རྒྱུ་མེད་རེད་གོ། བྱང་ཆུབ་སེམས་དཔའ་ས་དང་པོ་ལ་སོགས་པ་སོགས་ནི་སོང་ཁོངས་ནང་ད་ས་10ཡོད་རེད་བ། ས་10མི་མཐུན་ཕྱོགས་ནང་ནས་གཉིས་པ་དག་ནི་ས་ཡིན་ནོ་སོགས་རྒྱལ་སྲས་བྱམས་པ་མགོན་པོས་གསུངས་པ་ནང་གི་དེ་སོགས་ཐམས་ཅད་ནི་མ་ཡེངས་པར་ཤེས་པར་བྱའོ་ཙམ་དུ་དེ་དག་ཐམས་ཅད་ལ་བྱང་ཆུབ་སེམས་དཔའི་གི་ད་རྩ་ལྟུང་གོས་གསུང་འདྲ་འདྲ་བོ་དེ་སོགས་ཐམས་ཅད་འོང་ཐུབ་གི་མ་རེད་གསུངས། དེ་ལྟར་ལྟུང་བ་གིས་གོས་པ་མེད་དུས་ལྟུང་བ་དེ་དམིགས་བསལ་སྦྱོང་བ་དགོས་གི་མ་རེད་བ་གསུངས་རེད། དེ་བས་ལྟུང་བ་ནི་བྱུང་ན་ངན་སོང་དུ་འགྲོ་བ་སྟེ་གསུངས་རེད། ད་འདི་ལྟུང་བ་དེ་བྱུང་མཁན་ཞིག་བྱུང་ན་མ་བྱུང་ན། དང་པོ་སྡོམ་པ་མ་ཐོབ་པ་ཐོབ་པ་བྱས་ཚར་རེད། ཐོབ་པ་མི་ཉམས་པ་སྲུང་གི་ཡོད་རེད། དེ་ཡིན་ན་སྲུང་ཀྱང་ཉམས་ཚར་རེད་ད། ད་ཉམས་ཚར་རྒྱུ་དེ་ཚུར་གསོ་སྦྱོང་མ་བྱས་སྡིག་པ་དེ་ཕར་སྦྱོང་བ་མ་བྱས་སྤྱོད་དགའ་ན་དེ་ཅི་རེད་འགྲོ་རེད། ཅི་གནོད་རེད་ཟེར་ན། ད་ངན་སོང་དུ་ལྷུང་འགྲོ་གི་རེད་བསམ། ད་སྡིག་པ་ཉམས་པ་དེ་གིས་ད་འདི་གསོ་སྦྱོང་མ་བྱས་ན་ཧ་ཅང་གི་སྡོམ་པ་ཤོར་བའི་ཉེས་པ་ཟེར་རྒྱུ་དེ་ངན་སོང་དུ་འགྲོ་ཟིན་གྱུར་པའི་ད། དཔལ་ལྡན་ཟླ་བ་གྲགས་པས་གསུངས་པ་ནང་གི་ངན་སོང་སྐྱེ་ཚད་ཐམས་ཅད་ཚང་མ་དེ་ཚུལ་ཁྲིམས་རྐང་པ་ཆག་པ་ལ་བརྟེན་ནས་བྱུང་བ་རེད་བསམ་ནས་དེ་བསམ་ག་ཨེ་མི་འདུག་ཏུ། འོ་ད་ངན་སོང་གསུམ་ལས་ཡར་ཐར་དགོས། མཐོ་རིས་གསུམ་ལ་སྐྱེ་བ་བྱེད་དགོས་བསམ་ན་ནི་ཡིན་གཅིག་མིན་གཅིག་སྡོམ་པ་སྲུང་དགོས་རེད་བསམ་ཨེ་མི་འདུག་དེ་ཕྱི་སོ་སོར་ཐར་པའི་སྡོམ་པ་ཉམས་པ་དེ་ཡང་ཕྱིར་བཅོས་རྩ་ནས་མ་བྱས། བཤགས་འགྱོད་རྩ་ནས་བཤགས་པ་མ་བྱས། སྡིག་པ་དེ་མ་བྱུང་ཤོག་ག་ན་དེ་ངན་སོང་གསུམ་ནས་བཟུང་དུ་རིགས་དང་བསྐལ་པ་འབུམ་ཕྲག་བརྒྱ་ཡི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ་ཟེར་སོ་སོར་ཐར་པའི་མདོ་ནང་གསུངས་ཨེ་མི་འདུག་འོ་དེ་དེ་འདྲ་འབྱུང་གི། དེ་ལས་ཀྱང་བདེ་བ་སྡིག་པ་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་གི་ཡོད་རེད་གོ། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཉམས། དེ་ཕྱིར་བཅོས་གཏོང་བ་དེ་ཚོ་ནི་གསོ་སྦྱོང་མ་བྱས་ཤོག་དགའ་པ་ཡིན་ན་དེ་ལས་ཀྱང་ཉམས་པ་དེ་ཉེས་པ་ཆེ་གི་ཡོད་རེད། སྡིག་པ་ཤུགས་ཆེ་གི་ཡོད་དུས་ངན་སོང་གསུམ་ལ་དེ་བས་ཀྱང་དེ་ནི་ཉེན་ཚབས་ཆེ་བ་རེད། དེ་ལས་ཀྱང་དེ་ནི་གསང་བ་དམ་ཚིག་གི་སྡོམ་པ་དེ་ཉམས་ཚར་ནས་ཚུར་ས་སླར་གསོ་མ་བྱས་ན་ད་དམྱལ་བ་མནར་མེད་པ་ཟེར་རྒྱུ་དེ་ནི་མནར་མེད་ཀྱི་གནས་སུ་འགྲོ་བཞིན་གྱུར་པའི་རྒྱུ་ངོ་མ་དེ་དེ་རེད་བ། དམ་ཚིག་ཉམས་དེ་ཕྱིར་བཅོས་རྩ་ནས་མ་བྱས་ནས་བཤགས་འགྱོད་རྩ་ནས་མ་བྱས་ཤོག་དགའ་རྒྱུ་ཆེན་འོ་ད་དེ་རེད་དེ་རེད་བ། དེ་ཡིན་དུས་དེ་ནི་ལྟུང་བ་དེ་བྱུང་སྟེ་མ་བྱུང་ན་དེ་ངན་སོང་དུ་འགྲོ་བ་ཞིག་གི་རེད་བསམ། ད་ངན་སོང་དུ་འགྲོ་མཁན་སེམས་ཀྱི་དེ་ད་བཟོད་ཐོབ་ངན་སོང་ཡོང་མི་འགྲོ་བསམ་དུ་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་རྣམ་པ་གསུམ་ཡོད་པའི་ནང་ནས་ད་སྦྱོར་ལམ་དྲོད་བཟོད་པ་གི་རྟོགས་པ་རང་རྒྱུད་སྐྱེ་འོང་སྐོར་ནས་བཟུང་སྟེ་དེ་ནི། ངན་སོང་སྐྱེ་བཞིན་གྱུར་པའི་རྒྱུ་མཐོང་སྤང་གི་ངོ་བོར་གྱུར་པའི་སྤང་བྱ་ཐམས་ཅད་ད་རུང་སྤང་རུང་ལ་གནས་པ་ཞིག་རེད་མ་གཏོགས་སྤངས་ཡོད་མ་རེད། དགོས་རྒྱུ་ཚང་མ་ད་རུང་ཡོད་འདུག་གི་ཡོད་རེད། ངན་སོང་སྐྱེ་བཞིན་གྱུར་པའི་རྒྱུ་ཚང་མ་ཟེར་ནའང་ད་ཅི་མཐོང་སྤང་གི་ངོ་བོར་གྱུར་ཚད་ཐམས་ཅད་ནི་ཡོད་འདུག་གི་ཡོད་རེད། ཨེ་རེད། སྐྱེ་མི་ཐུབ་པའི་གི་གདེང་ཚོད་གང་ཡང་ཐོབ་ཡོད་མ་རེད། ད་རུང་སྐྱེ་བཞིན་གྱུར་པའི་རྒྱུ་ཡོད་འདུག་རེད། ཡིན་ན་ཡང་སྐྱེ་བ་ཞེས་པ་ལ་རྒྱུ་ས་བོན་ཡོད་ན་དེ་ལ་རྐྱེན་ཆུ་ལུད་དྲོད་གཤེར་ལ་སོགས་པ་མ་འཛོམས་ན་ས་ལས་ས་བོན་སྐྱེ་ཐུབ་ཀྱི་ཨེ་མི་མེད། དེ་ནང་བཞིན་ཞིག་ངན་སོང་གསུམ་སྐྱེ་བཞིན་གྱུར་པའི་རྒྱུ་ས་བོན་ཡོད་བསྡད་ན་སྐྱེ་བ་ཞེས་པ་ལ་ཡང་ཆགས་པས་གསོས་བཏབ་པ་ལ་སོགས་པའི་རྐྱེན་དགོས་ཀྱི་ཡོད་རེད། དེ་རྐྱེན་དེ་བཟོད་པ་གི་སྦྱོར་ལམ་དྲོད་དང་བཟོད་པ་བཟོད་པའི་རྟོགས་པ་རང་རྒྱུད་སྐྱེ་བ་དེ་ནས་བཟུང་དེ་ལ་དེ་ལྟ་བུ་གི་ལྟུང་བ་ཐམས་ཅད་ཉམས་ཚར་ན་ཡང་ལམ་སང་ཕྱིར་འགྱོད་མ་བྱས་ཕྱིར་བཅོས་མ་བྱས་ནས་དེ་གའི་བག་མེད་དུ་ཤོར་དགོས་ཀྱི་འདྲ་དེ་འདྲའི་རྩ་ནས་སྲིད་རྒྱུ་ཡོད་མ་རེད། སྦྱོར་ལམ་བཟོད་པ་ཐོབ་ནས་བཟུང་དེ་ལ་གཟབ་གཟབ་དུས་དགུ་ལ་བྱས་ནས་ད་མིག་དག་པར་བཞིན་དུ་བྱས་ནས་དེ་སྲུང་ཐུབ་ཀྱི་ཡོད་རེད། འོ་ད་དེ་ནང་གི་སྲུང་འགྲོ་བའི་རྒྱུ་མཚན་དེ་ནི་རྐྱེན་མ་ཚང་བ་ལ་བརྟེན་ནས་དེ་ནི་ངན་སོང་སྐྱེ་བཞིན་གྱུར་པའི་རྒྱུ་སྦྱོར་ལམ་བཟོད་པ་དང་རྒྱུན་ཆགས་པ་ལ་ད་རུང་ཡོད་ན་ཡང་དེ་ངན་སོང་ལ་སྐྱེ་ཐུབ་ཀྱི་མ་རེད་ཟེར། སྐྱེ་བའི་རྒྱུ་ཡོད་ན་ཡང་རྐྱེན་བཀག་ཚར་རེད། རྐྱེན་འཕྲད་བཅུག་གི་མ་རེད་བསམ། རྐྱེན་མ་འཕྲད་པའི་རྒྱུ་མཚན་གྱིས་འབྲས་བུ་སྐྱེ་ཐུབ་ཀྱི་མ་རེད་བསམ། ད་བཤད་དགོས་ཡོད་པ་འོ་དེ་ཡིན་དུས་དེ་ས་ཐོབ་པའི་འཕགས་པ་ཐམས་ཅད་ད་ངན་སོང་སྐྱེ་བའི་གི་དོགས་པ་ག་བ་ཡོད་རེད། དེ་ནི་ཐར་པ་ཐོབ་ཚར་རྒྱུ་རེད་བ། དེ་ཐོབ་ཚར་བའི་ཚར་རྒྱུ་འདི་ཐར་པ་ཐོབ་ཚར་མཁན་དེ་ཚོ་ཐམས་ཅད་ལ་ངན་སོང་སྐྱེ་བའི་དོགས་པ་མེད་དུས་ངན་སོང་གི་སྐྱེ་འོང་བསམ་པའི་གི་ཆེད་དུ་ལ་དེ་ལྟུང་བཤགས་དེ་འདོན་དགོས་གི་མ་རེད་ལ། ཉམས་ལེན་བྱེད་པ་དེའི་ཆེད་དུ་དམིགས་བསལ་བསྟེན་དགོས་ཀྱི་ཅི་མ་རེད་བསམ་རེད། ངན་སོང་དུ་འགྲོ་བ་སྟེ། དེ་ཡང་ལྟུང་བ་དང་སྦོམ་པོ་དང་ཕམ་པ་དང་ཉེས་བྱས་དང་ཉེས་པ་མེད་པ་དང་ཕྲ་མོའི་གི་རིམ་པ་དེ། མདོ་འདུས་པའི་གི་དེ་ནི་བསྟོད་དང་གཞན་ལས་ཤེས་པར་བྱའོ་གསུངས་ཏེ་ད་དཀོན་མཆོག་བརྩེགས་པའི་གི་མདོ་ཟེར་འདུག་ཅིག་ཅིག་དེ་རེད་གོ། མདོ་འདི་ཟེར་དུས་ཕུང་པོ་གསུམ་པའི་མདོ་འདི་ཅི་ཟེར་དགོས་ཡོད་མ་རེད། ད་འདི་མ་རེད་ཟེར་ན་འདི་ཁོང་དུ་ཚུར་ཆོངས་ས་ནི་དཀོན་མཆོག་བརྩེགས་པའི་མདོ་གི་ནང་ལོགས་ནས་དེ་ས་ཁྱི་སེར་པོ་བཤད་སྐད་དགོས་རེད། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ལྟུང་བ་དེ་དག་ཐམས་ཅད་རྩ་ལྟུང་རྩ་བའི་ལྟུང་བ་ག་རེ་རེད། སྦོམ་པོ་ག་རེ་རེད། ཕམ་པ་ག་འདྲ་རེད། ཉེས་བྱས་ཟེར་གྱི་ག་འདྲ་རེད། ཉེས་པ་མེད་པ་ག་འདྲ་རེད། ཕྲ་མོའི་གི་རིམ་པ་ཟེར་གྱི་དེ་དག་ཐམས་ཅད་སྡིག་པ་ཡོང་གིན་ཡོང་གིན་ཡོང་གིན་འགྲོ་བ་ལ་ཉེས་དེ་མིང་ཡང་མི་འདྲ་བ་མང་པོ་མང་པོ་ཕྱི་སོ་ཐར་སྐབས་སུ་སླེབས་ཀྱི་ཡོད་རེད་བ། སྡིག་པ་ཆེ་ཤོས་འདྲ་པོ་དེ་ལ་ཐུབ་པ་ཕམ་པ་བཞི། ཕམ་པ་བཞི་བྱུང་ཚར་ནས་སྡོམ་པ་ཤོར་བ་ཟེར་རྒྱུ་འདྲ་པོ་དང་། དེ་ནས་དེ་བཞིན་དུ་ལྷག་མ་13་ཟེར་ནས་བྱུང་རྒྱུ་ཡོད་རེད། དེ་ནས་དེ་ནས་བཟུང་དེ་ལ་ད་སོར་བཤགས་བཞི་ཟེར་རྒྱུ་འདྲ་པོ་དང་། དེ་ནས་ལྟུང་བྱེད་འབའ་ཞིག་པ་90་ཐམ་པ་ཟེར་རྒྱུ་འདྲ་པོ་དང་། ཉེས་བྱས་112་དང་13་ཟེར་རྒྱུ་ལ་སོགས་པ་དེ་འདྲ་བྱས་ནས་ད། སྤོང་ལྟུང་གི་རིམ་པ་རྣམ་པ་ལྔ་ལ་སོགས་པ་དེ་འདྲའི་བརྩི་ནས་དེ་སྡིག་པ་ལྕི་ཡང་བྱས་ནས་ཆེ་ཆུང་འདྲ་པོ་བརྩི་ན་ཡང་རིམ་པ་མི་འདྲ་བ་ཆེ་ཆུང་རྣམ་པ་ལྔ། ཡོང་གཞིའི་གི་ཆ་ནས་བཤད་ན་ཡང་ཡོང་གཞི་མི་འདྲ་བ་ཇི་སྐད་གར་ཟེར་གི་ད་ལྕི་ཡང་གི་ཆ་ནས་སོང་ན་མི་འདྲ་བ་རྣམ་པ་དེ་ནི་ང་སྤང་བྱ་ལྟུང་བ་ལྔ་སྡེ་ལྔ་ཟེར་ནས་དེ་བཤད་འོང་རོགས། སྡེ་ཚན་རྣམ་པ་ལྔ་ཡི་ཁོངས་སུ་དེ་ལྟ་བུ་ཕྱིན་ཅི་མདོ་འདི་ཡིས་དེ་བཏོན་ནས་མ་བྱུང་། དཀོན་མཆོག་བརྩེགས་པའི་མདོ་ནང་ནས་མ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་སྡོམ་དང་དེ་དེ་ཉམས་པ་བྱུང་ན་དེ་ཉེས་བྱས་དང་ལྟུང་བ་ལ་སོགས་པ་དེ་དག་ཐམས་ཅད་ཀྱི་རྣམ་གྲངས་རིམ་པ་ཐམས་ཅད་ཚང་མ་དེ་གསལ་བཤད་བྱེད་ཀྱི་འདུག་གསུངས་རེད། ལྟོས་དང་། དེ་གཞན་ལས་ཤེས་པར་བྱ་ལ་གསུངས་འདུག་དེ་དག་ཐམས་ཅད་གལ་སྲིད་ཤེས་འདོད་ཡོད་ན་དེ་བྱང་ཆུབ་སེམས་དཔའི་གི་ཆོས་སྡེ། བྱང་ཆུབ་སེམས་དཔའ་གི་སྡེ་སྣོད་གསུམ་གྱི་ནང་ནས་འདུལ་བའི་གི་དེ་ནི་སྡེ་སྣོད་ལ་སོགས་པ་མང་པོ་རྒྱས་ཤིང་རྒྱས་པ་ག་ས་ག་ལ་ཡོད་དེ་རེད། དེ་སོགས་ཐམས་ཅད་ཤེས་པ་གྱིས་མ་གཏོགས་དེ་ཀླུ་སྒྲུབ་ཁོང་གིས་ཨ་ནེ་མ་ད་གསལ་བཤད་བྱེད་ཀྱི་མེད་གསུངས་རེད། དེ་བཤགས་པའི་ཐབས་ནི་རྒྱས་པར་མདོ་འདུས་པའི་གི་མཇུག་ལས་ཤེས་པར་བྱ་སྟེ་གསུངས་འདུག་ད་བཤགས་པའི་གི་ཐབས་རྒྱས་ཤིང་རྒྱས་པ་དེ་སོགས་ཐམས་ཅད་ནི་ད་ཕུང་པོ་གསུམ་ཙམ་མ་ཡིན་པ། དེ་ཕུང་པོ་གསུམ་གྱི་སྟེང་དུ་ན་ལ་ཕུང་པོ་ཡན་ལག་ཐམས་ཅད་ཚང་བའི་སྟོབས་ཀྱི་སྒོ་ནས་ད་ཚོགས་བསགས་ཡན་ལག་བདུན་ཟེར་ཏེ་མདོ་གི་ཉམས་ལེན་ཐམས་ཅད་དེ་ཚོགས་བསགས་ཡན་ལག་བདུན། ཕྱག་འཚལ་བ། མཆོད་ཅིང་བཤགས་པ། རྗེས་སུ་ཡི་རང་། བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་བསམ་བསམ་པ་ནང་བཞིན་བྱས་ནས་དེ་ཡན་ལག་རྣམ་པ་བདུན་ཟེར་ནས་ཕུང་པོ་རྣམ་པ་བདུན་གྱི་ནང་རྒྱས་ཤིང་རྒྱས་པ་བསྟན་ཏེ་དེ་སོགས་ཐམས་ཅད་རྒྱས་ཤིང་རྒྱས་པ་དཀོན་མཆོག་བརྩེགས་པའི་གི་མདོ་གི་མ་མཇུག་ནས་མར་ལ་དེ་བསྟན་འདུག་གི་འདུག་གསུངས་རེད། ད་དཀོན་མཆོག་བརྩེགས་པའི་མདོ་འདྲ་པོ་དེ་རྒྱས་ཤིང་རྒྱས་པ་ཅིག་མགོ་ནས་མར་ལ་ཅིག་སློབ་སྦྱོང་འདྲ་ཅིག་མཇུག་ཚང་བ་བྱེད་ཐུབ་ན། ད་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཉམས་སུ་ལེན་སྟངས་སྡོམ་པ་མ་ཐོབ་པ་ཐོབ་ཚུལ། ཐོབ་པ་མི་ཉམས་པ་བྱ་ཚུལ། ཉམས་ན་ཕྱིར་བཅོས་ཚུལ། འོ་ད་དེ་སོགས་ཐམས་ཅད་ཀྱི་ཉམས་ལེན་བྱེད་ཚུལ་ཚང་མ་དེ་གསལ་ཞིང་རྒྱས་པ་དེ་དཀོན་མཆོག་བརྩེགས་པའི་མདོ་གི་ནང་དེ་བྱུང་གི་འདུག་གསུངས་རེད། ཤེས་པར་བྱ་སྟེ། འདི་ནི་ལྟུང་བ་དེ་དག་དག་བྱེད་འབའ་ཞིག་ཡིན་ནོ་གསུངས་ཏེ། འདི་ནས་གསུངས་ཏེ་ད་དཀོན་མཆོག་བརྩེགས་པའི་མདོ་ནས་ཚུར་ཤོང་དགོས་པ་ལྟ་བུ་ཅན་གྱི་ཕུང་པོ་གསུམ་པོ་དེ་གི་དམིགས་བསལ་ཉམས་ལེན་བྱས་ཏེ་ལྟུང་བ་འབའ་ཞིག་ལྟུང་བ་འདི་དག་པ་བྱེད་པའི་ཆེད་དུ་དམིགས་བསལ་དུ་གསུངས་བཞག་རྒྱུ་ཅན་རེད་གསུངས་ཏེ། འདི་ནས་གསུངས་ཏེ་ལྟུང་བཤགས་འདི་ནས་ཡང་ན་ཕུང་པོ་གསུམ་པོའི་མདོ་འདི་ནས་ལྟུང་བ་ཉེས་ལྟུང་གིས་གོས་ཚར་རྒྱུ། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཉམས་ཚར་རྒྱུ་དེ་ད་ཚུར་སྦྱོང་བ་བྱེད་པ་དང་ཕར་སྤོང་བ་བྱེད་པ་དང་དག་སྦྱོང་བྱེད་པའི་གི་དོན་དུ་རེད་ཟེར། གསོ་སྦྱོང་བྱེད་པའི་དོན་དུ་རེད་ཟེར། དག་བྱེད་འབའ་ཞིག་ཡིན་ནོ་གསུངས་ཏེ་རྩ་ནས། ད་མདོར་ན་སྡིག་པ་ཐམས་ཅད་ཕར་སྦྱོང་བ་བྱེད་པའི་གི་ཐབས་འབའ་ཞིག་རྡོག་རྡོག་འདི་གི་བརྗོད་དོན་འདྲ་པོ་ཐམས་ཅད་དེ་རྡོག་རྡོག་རིལ་རིལ་བྱས་ཏེ་བསྡུ་དགོས་པ་ཡིན་ན། ད་ཉེས་ལྟུང་སྡིག་པ་ཐམས་ཅད་དེ་དག་པ་བྱེད་པའི་གི་ཐབས་ཅིག་རེད་གསུངས། དག་ཐབས་འབའ་ཞིག་པ་ཅིག་རེད་གསུངས། དེ་དག་བྱང་ན་བཤགས་པ་ནི་དག་པ་བྱེད་པ་ཡིན་ནོ་གསུངས་རེད། ད་དེ་དག་བྱང་ན་གསུངས་ཏེ་དེ་དག་གི་ལྟུང་བ་དེ་དག་ཐམས་ཅད་བྱང་ཚར་སོང་ན་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ལྡན་གྱི་གང་ཟག་དེ་གིས་ད་སྡོམ་པ་ལས་འགལ་ཉམས་ཉེས་པ་ལ་སོགས་པ་དེ་འདྲའི་གོས་བྱུང་ན། དེ་བཤགས་པ་ཕུང་པོ་གསུམ་པོ་འདི་ཉམས་སུ་བླངས་ནས་དེ་ནས་ཕྱག་འཚལ་བ་བྱེད། བཤགས་པ་བྱེད། དེ་བསྔོ་བ་བྱེད། དེ་འདྲའི་ཞིག་ལྟུང་བཤགས་འདི་བཟླས་རྒྱུ་སྒོམ་རྒྱུ། འོ་དེ་བཟླས་སྒོམ་སྦྲགས་མ་ལ་སོགས་པ་དེ་འདྲའི་ཉམས་ལེན་ཞིག་ཐུབ་ན། དེ་ནི་སྡིག་པ་ཉེས་པ་ཅི་ཡོད་ཚད་ཐམས་ཅད་དག་བརྒྱ་ཆ་100་ཐུབ་ཀྱི་རེད་གསུངས། དག་པ་བྱེད་པའོ་གསུངས་རེད། ད་དེ་ཡང་དག་བྱེད་དེ་རྣམ་པ་གཉིས་ཏེ། གཉིས་ཏེ། དོན་གྱི་བཤགས་པ་ནི་འགྱོད་པ་བསལ་བའི་གི་མདོ་ལྟར། ཆོས་ཐམས་ཅད་རང་བཞིན་མེད་པར་ཡིད་ལ་བྱེད་པ་ནི་བཤགས་པ་ཆེན་པོ་སྟེ་གསུངས་འདུག་ད་སྡིག་སྦྱོང་བཤགས་པ་ཆེན་པོ་ཟེར་མཁན་དེ་ད་གིན་ངས་གོང་ལ་ཞུས་སོང་བ། འཕགས་པ་ས་བཅུ་ལ་གང་རུང་གནས་དགོས་པའི་གང་ཟག་ཐམས་ཅད་ཀྱིས། ད་ས་བཅུ་པོ་ཁོ་རང་ལ་གཉེན་པོ་བྱས་མ་བསྡད་ན་རྩ་ནས་བཤགས་མི་ཐུབ་བསྡད་མཁན་གྱི་ས་བཅུ་གི་དེ་ནི་སྤང་བྱ་གི་སྒྲིབ་པ་ཟེར་མི་ཅིག་ཡོད་རེད་བ། སྒྲིབ་པའི་གཉེན་པོ་བྱེད་པ་ལ་ཡིན་གཅིག་མིན་གཅིག་གི་ཟག་མེད་ཡེ་ཤེས་རྒྱུད་ལ་བསྟེན་ཐུབ་དགོས་པ་དེའི་གཉེན་པོ་དེ་ལ་དེ་དོན་དམ་པའི་བཤགས་པ་ཟེར་འདུག་གི་ཡོད་རེད། དོན་དམ་པའི་མཐོང་ལམ། དོན་དམ་པའི་ཉམས་ལེན་པ་སྒོམ་རྒྱབ་པ་ལ་བརྟེན་མཐོང་ལམ་རྒྱུད་ལ་སྐྱེས་པ། སྒོམ་ལམ་རྒྱུད་ལ་སྐྱེས་པ། སྒོམ་ལམ་ས་དགུ་པོ་རིམ་པ་བཞིན་དུ་རང་རྒྱུད་སྐྱེས་སོང་བ་དེ་ཚོ་ཐམས་ཅད་དོན་དམ་གྱི་བཤགས་པ་རེད་གསུངས་རེད། དེ་དེ་བཤགས་པ་བྱེད་རྒྱུ་དེ་ལ་ཕུང་པོ་གསུམ་པོ་ཁ་གིས་འདོན་མི་ཆོག་ཉམས་སུ་ལེན་མི་ཆོག་དེ་ཟེར་དགོས་ཡ་མ་དགོས། སེམས་ཀྱི་སྒོམ་པ་དེ་གཙོ་བོ་བྱེད་དགོས་ཀྱི་རེད། སྒོམ་པ་བྱེད་ཚུལ་དེ་ག་རེ་ཟེར་ན། དཔེར་ན་མ་སྐྱེས་དགྲ་ཡི་འགྱོད་པ་བསལ་བའི་གི་མདོ་གི་ནང་ནས་ཁྱེད་རང་གི་དོན་དམ་པའི་བཤགས་པ་ངོ་མ་བྱེད་དགོས་བསམ་ན་བཤགས་ཚུལ་འདི་འདྲ་ཡིན། བཤགས་པ་ཀུན་གྱི་རྒྱལ་པོ་འདི་ཡིན་གསུངས་ནས། ད་དེ་བསྟན་ཀྱང་འདུག་དུས་ད་དེ་བསྟན་ཚུལ་ལྟར་དུ་བྱེད་དགོས་པ་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པ་ཟབ་མོ་སྟོང་པ་ཉིད་དུ་ཤེས་དགོས་རྒྱུ་རེད་གསུངས། ད་མདོ་མཚན་ཉིད་ཐེག་པའི་སྐབས་ན་དེ་ལྟ་བ་མཐར་ཐུག་དེ་ད་སྤྲོས་པ་ཀུན་དང་བྲལ་བའི་གི་སྟོང་པ་ཉིད་ཡིན་ཟེར་རྒྱུའི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་རེད། དབུ་མའི་ལྟ་བ་ཟེར་དུས་གཞི་དབུ་མ་ཆེན་པོ། ལམ་ཕྱག་རྒྱ་ཆེན་པོ། འབྲས་བུ་རྫོགས་པ་ཆེན་པོ་ཟེར་ནས་ཆེན་པོ་གསུམ་གྱི་རང་བཞིན་ཟེར་ནས་རྒྱལ་བ་སྐུ་གསུམ་གྱི་ད་དམ་པའི་ཆོས་ཀྱི་ནང་ནས་ཆེ་བ་བཤད་འདུག་རྒྱུ་ཅན། དེའི་ནང་ནས་ད་སྤྲུལ་སྐུ་སངས་རྒྱས་ཤཱཀྱ་ཐུབ་པའི་གི་མདོ་ཡི་གནས་སྐབས་ཀྱི་ལྟ་བ་ཟབ་མོ་ཡོད་ན་དེ་ཆོག་མེད་ན་ཐག་ཆོད་དེ་ཟབ་མོ་སྟོང་པ་ཉིད་སྤྲོས་པ་ཀུན་དང་བྲལ་བའི་གི་གནས་ལུགས་དེ་རེད། གནས་ལུགས་ཟབ་མོ་སྟོང་པ་ཉིད་དེ་རྟོགས་ནས། དེ་རྟོགས་ཚར་བའི་སྟེང་དུ་སྟོང་པ་ཉིད་ཁོ་རང་བདེ་གཤེགས་སོ་ལྔ་གི་རང་བཞིན་རྟེན་གྱི་སྟོབས་ལ་ཡར་ཤེས་དགོས་པ། སྟོང་པ་ཉིད་ཁོ་རང་བདེ་གཤེགས་སོ་ལྔའི་རྣམ་པ་ཡར་ཤར་བཞག་ཆོག་མ་དག་པའི་སྒོ་ནས་དེ་གཞལ་བྱར་གྱུར་པ་གཞལ་བྱེད་གྱུར་པའི་གང་ཟག་ང་རང་ཚོ་ཁམས་གསུམ་པའི་སེམས་ཅན་ཐམས་ཅད་སྟོང་པ་ཉིད་ཁོ་རང་དེའི་རང་བཞིན་དུ་ཤར་བཞག་རྒྱུ་ཡིན་པ། མ་གི་གི་ཁམས་གསུམ་གྱི་འཁོར་བའི་སེམས་ཅན་ཡ་གི་གི་བདེ་གཤེགས་35་ལ་སོགས་པའི་གི་འདས་པའི་སངས་རྒྱས་ཐམས་ཅད་དང་དུས་གསུམ་གྱིས་བསྡུས་པའི་སངས་རྒྱས་ཐམས་ཅད་བསྡུས་དགོས་པ་ནི་སྟོང་པ་ཉིད་འབའ་ཞིག་པ་རང་བཞིན་གང་ཡང་མེད་དགོས་པའི་གི་སྟོང་པ་ཉིད་ཀྱི་ཕྱིར་ཟབ་མོ་སྟོང་པ་ཉིད་རེད་མ་གཏོགས་དེ་ལས་ལོགས་སུ་མེད་པ། ཟབ་མོ་སྟོང་པ་ཉིད་ཀྱི་ནང་འཁོར་འདས་གཉིས་པོ་དེ་ལ་དབྱིངས་རིག་དབྱེར་མེད། དབྱིངས་རིག་དབྱེར་མེད་གསུངས་བཞག་པ་ཡིན་དུས་གཉིས་སུ་མེད་པ་ཐམས་ཅད་གཅིག་པ་གཅིག་ཟེར་རེད་མ། དེ་ལ་བཟང་ངན་དང་བླང་དོར་གཉིས་སུ་ཡོད་པ། དགག་སྒྲུབ་གཉིས་སུ་དགོས་པ། འོ་ད་དེ་འདྲའི་ཅིག་གི་ལྟ་བ་ལ་རེ་དོགས་གཉིས་བཅས་ཅན་དང་སྒོམ་པ་ལ་དགག་སྒྲུབ་གཉིས་བཅས་ཅན། བཤད་པ་ལ་བླང་དོར་གཉིས་བཅས་བྱེད་དགོས་ས་ཅན་ཅིག་གི་གནས་ལུགས་ཡོད་ནི་མ་རེད། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གཅིག་པ་གཅིག་ཟེར་རེད་ཡོད་པ། འོ་ད་དེ་སོགས་ཐམས་ཅད་ཀྱི་དོན་ཟབ་མོ་དེ་རྟོགས་པ་བྱས་ནས་དེ་རྟོགས་པའི་སྟོབས་ཀྱི་སྒོ་ནས་དེ་སྟོང་པ་ཉིད་དེ། འོ་ད་ཤེས་རིག་ཤེས་པའི་གི་རྣམ་པ་མདོ་སྔགས་ཀྱི་རྡོ་རྗེ་ཐེག་པའི་སྐབས་ནས་བཤད་པ་ནང་གི་ཤེས་པའི་རིམ་པ་ལམ་ལ་བྱས་སོང་བ་ནི་བདེ་གཤེགས་སོ་ལྔ་པོ་ཐམས་ཅད་མདུན་དུ་དངོས་སུ་བཞུགས་ཡོད་གསུངས། དེ་དེ་ལ་ཕྱག་འཚལ་བ་མིག་བཙུམ་ཕྱག་འཚལ་བ་ལ་སོགས་པ་དང་། དེ་ནས་མཆོད་པ་བཤགས་པ་བྱེད་རྒྱུ་ལ་བསྔོ་བ་བྱེད་རྒྱུ་ལ་སོགས་པ་གང་གི་སྐབས་ཡིན་ན་དེ་འདྲའི་བྱས་ནའང་གང་ན་ཡང་མདོར་ན་ཅིག་ག་རེ་ཟེར་གི་རེད། མདོ་མཚན་ཉིད་ཐེག་པ་ལས་འདས་པའི་གསང་སྔགས་རྡོ་རྗེ་ཐེག་པའི་ཁ་ཚིག་ཁྱད་པར་ཅན་དུ་བྱས་པ་ཡིན་ན་ལམ་རིམ་པ་གཉིས་ཀྱི་དབང་དུ་བྱས་ཟེར་རྒྱུ་ཅན་དེ་ཤེས་པའི་རིམ་པ་དང་རྫོགས་པའི་རིམ་པ་བསྐྱེད་རྫོགས་གཉིས་མེད་ཟུང་འཇུག་ལྟ་བ་ལམ་ཉམས་སུ་ལེན་ཟེར་ནས་ད་དམིགས་བསལ་གྱི་བཤད་རྒྱུ་ཡོད་པ་ཧ་ལམ་དེ་དང་རྣམ་པ་མཚུངས་པ་ཅན་གྱི་ཞིག་ཆོག་གི་ཡོད་རེད། མདོ་ཡི་སྐབས་སུ། སྟོང་པ་ཉིད་ཀྱི་རྣམ་པར་ཤར་བ་ཅན་གྱི་ཞིག་བདག་སྡིག་པ་སྦྱོང་མཁན་ཡིན་ན་འདྲ། བཞག་ས་བྱེད་པའི་གི་བདེ་གཤེགས་35་པོ་སྟོང་པ་ཉིད་ཀྱི་རང་མདངས་ཕྱིར་ཤར་དགོས་པ་ཅན་གྱི། གང་གི་རྟེན་འབྲེལ་མ་གཏོགས་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་བཞིན་སྟོང་ཉིད་མ་གཏོགས་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་བཞག་པ་དེ་རེད། དེ་ནི་ཡ་གི་བདེ་གཤེགས་35་དང་ང་རང་སྡིག་པ་སྦྱོང་མཁན་གཉིས་ཀ་དང་རྟེན་འབྲེལ་རྐྱང་རྐྱང་རེད་མ་གཏོགས་གཅིག་པའི་རྟེན་འབྲེལ་མ་གཏོགས་པའི་ཡོད་མ་རེད། དེ་རྟེན་འབྲེལ་ཡིན་པའི་རྒྱུ་མཚན་ནི་དེ་ནི་བདེ་གཤེགས་35་དང་ང་རང་གི་སྐྱེས་པ་དེ་ཟབ་མོ་སྟོང་པ་ཉིད་རེད་མ་གཏོགས་དེ་ལས་གཞན་པ་ཡོད་ནི་མ་རེད། དེ་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་སྟོང་ཉིད་རེད། སྟོང་ཉིད་ཡིན་པའི་རྒྱུ་མཚན་གྱིས་རྟེན་འབྲེལ་དུ་ཤར་བ་ཅན་གྱི་རེད། དེ་གཉིས་སྐད་ཅིག་ཤར་ཚུལ་རྣམ་པ་ཡུལ་ཅན་གྱི་ལྟོས་དགག་པའི་སྒོ་ནས་ཁ་ཁ་འདྲ་གྱི་ལྡོག་ཆ་འདྲ་རེ་གསུངས་ཀྱང་རེད་མི་ལྡོག་པ་གཉིས་སུ་ཤར་བ་རེད་མ་གཏོགས་དོན་གྱི་སྒོ་ནས་བག་ས་གཅིག་གཅིག་པ་གཅིག་སེམས་རེད་མ་གཏོགས་གཉིས་སུ་མེད་པ་དེ་རྟོགས་ནས། ད་དེ་སྒོམ་པ་ཡིད་ལ་བྱས་ནས་ག་རེ་དེ་གི་རྣམ་པ་ཚུར་ཤར་དགོས་པ་གི་རྟེན་འབྲེལ་གྱི་སྣང་བ་དེ་སྒོམ་པ་ཞིག་བདེ་གཤེགས་35་ལ་སོགས་པ་སྒོམ། ག་རེ་དེ་སྟོང་པ་ཉིད་དུ་ཕར་གྱུར་པའི་གི་སྟོང་པ་ཉིད་ཀྱི་ངོ་བོའི་གི་ཆ་གང་ཡིན་པའི་ཆ་དེ་དེ་ལ་སྒོམ་ནས་རྫོགས་རིམ་ཟབ་མོ་སྟོང་པ་ཉིད་སྒོམ་ཟེར་བ་ནང་བཞིན་ཅན་གྱི་གི་སྒོ་ནས་སྟོང་ཉིད་ཁོ་ན་ལ་བཞག་འཇོག་བྱས་དེ་སྒོམ་ཞིང་སྒོམ་ཞིང་དེ་ལྟ་བུའི་ཕུང་པོ་གསུམ་པོ་དེ་ཉམས་སུ་ལེན་ཐུབ་ན། དེ་མཐོང་ལམ་དེ་གི་བཤད་རྫས་ཤིག་གི་རེད། སྒོམ་ལམ་གི་ས་10་པོ་འདི་ཁོ་ནས་སྒྲུབ་བྱེད་ཞིག་ཐུབ་གི་རེད། དེ་འདྲའི་རེད་སོང་ན། འདི་ཚེ་མཐོང་སྒོམ་གཉིས་ཀྱི་ཟག་པ་མེད་པའི་ཡེ་ཤེས་ལ་བརྟེན་པའི་སྟོབས་ཀྱིས་སྒོས་ཕུང་པོ་གསུམ་པོ་ཉམས་སུ་ལེན། དེའི་ཉམས་ལེན་དེ་ལ་བརྟེན་ནས་ཀྱང་དེ་ནི་སྡིག་པ་དང་མི་དགེ་བཅུ་དང་སྒྲིབ་པ་ས་10་གི་སྤང་བྱ་ཡོངས་རྫོགས་ཐམས་ཅད་སྤངས་ནས་དེ་འབྲས་བུ་སངས་རྒྱས་ཐོབ་འགྲོ་ཚུལ་འོ་དེ་འདྲའི་བསམ་བཞག་རྒྱུ་ཅན་རེད་ས་རེད། བཤགས་པ་ཆེན་པོ་དེ་སང་ད་དེ་ནི་ཟག་པ་མེད་པའི་གི་ཡེ་ཤེས་རང་རྒྱུད་ཤེས་དགོས་པའི་འཕགས་པ་དེ་མཐོང་སྒོམ་པའི་གང་ཟག་ཐམས་ཅད་ཀྱིས་བཤགས་པ་བྱ་ཚུལ་ངོ་མ་ཚད་དང་ལྡན་པ་འདྲ་བོ་མཐར་ཕྱིན་པ་འདྲ་བོ་དེ་ཡིན་ཏེ། ད་དེ་བཤགས་པ་ཆེན་པོ་རེད་གསུངས། དེ་སོགས་ཀྱི་ལྟུང་བཤགས་འདོན་སོང་ན་ཡང་ཧ་ཅང་གི་ནུས་པ་ཆེན་པོ་དེ་ནི་བཤགས་པ་ཆེན་པོ་ཕུང་པོ་གསུམ་གྱི་ཉམས་ལེན་ཆེན་པོ་ཟེར་རྒྱུ་དེ་ཆགས་འགྲོ་གི་རེད། ད་རེས་བྱང་སེམས་སོ་སོ་སྐྱེ་བོ་དང་དེ་མོས་སྤྱོད་ལ་ཞུགས་དགོས་པའི་གང་ཟག་དེ་སོགས་ཐམས་ཅད་ཀྱི་ཉམས་ལེན་བྱེད་རྒྱུ་ནི་ཕུང་པོ་གསུམ་པོ་ཆུང་ཆུང་ཡིན་གསུངས་ཨེ་མི་ཐེ། ཆེན་པོ་དང་ཆུང་ཆུང་གཉིས་ཀྱི་ཁྱད་པར་དེ་རྟེན་གྱི་ཉམས་ལེན་བྱེད་པ་པོ་གང་ཟག་དེ་འཕགས་པ་ཡིན་མིན་འདྲ་བོ་འོ་དེ་ཟག་མེད་ཡོན་ཏན་གྱི་དེ་ཟིན་དུ་མ་ཟིན་འོ་དེ་ལ་རག་ལས་དེ་ཡོད་རེད་བ། ད་དེ་ནི་དྲང་པོར་འདུག་ལ་ཡང་དག་བསྟེན། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། དེ་ནི་བཤགས་པ་ཆེན་པོ་ཡིན་ཞེས་དེ་མ་སྐྱེས་དགྲ་འགྱོད་པ་སེལ་བའི་གི་མདོ་གི་གནས་སྐབས་ན་སངས་རྒྱས་བཅོམ་ལྡན་འདས་དེ་འདྲ་མ་སྐྱེས་དགྲ་རྒྱལ་པོ་མ་སྐྱེས་དགྲ་ལ་དེ་འདྲ་བཤད་འདུག་གདམས་བཞག་འདུག་བ་གསུངས་རེད། གསུངས་པ་གསུངས་སོ་གསུངས་རེད། དེ་ནས་དེ་ལ་ཡིན་དུས་ད་ཡང་དག་མཐོང་ན་རྣམ་པར་གྲོལ་ཟེར་འདི་དྲང་པོ་འདུག་ལ་སོང་དུས་ལུས་དྲང་པོ་འདུག་ངག་དྲང་པོ་སྲོང་། སྨྲ་བརྗོད་མང་པོའི་རྗེས་སུ་ལ་མ་རྒྱུག་ཁྲོ་བ་འཁྲུག་པ་འཁྲུག་པའི་རྗེས་སུ་འཁྲུག་སྟངས་མང་པོ་མ་བཤད། ངག་ཁ་བཙུམ་ནས་བསྡད། ལུས་དེ་འཁྲབ་སྟངས་འཁྲུ་སྟངས་འདྲ་གཡོ་སྒྱུ་གཡོ་སྒྱུ་མང་པོའི་སྟེང་སོ་ལ་མ་རྒྱུག་ལུས་དྲང་པོ་བྱས་ནས་གདན་ཐོག་ལ་བསྡད། སེམས་ཡང་དྲང་པོ་དྲང་ཚུལ་ཡིན་པ་ལྟར་དུ་ལྟོས་མ་གཏོགས་བྱིས་པའི་མིན་པ་མང་པོ་ཅིག་གིས་མིན་པ་དེ་ཡིན་སྣང་ཤར་རྒྱུ་ཡིན་པ་དེ་མིན་སྣང་ཤར་རྒྱུ་མང་པོ་གི་རྗེས་སུ་ལྡབ་ལྡབ་རྒྱག་ཚར་དུས་དེ་འཁྲུལ་པས་འཁྲུལ་བ་ཞིག་རྟ་ཁ་བཞིན་དུ་ལོག་པ་ལ་ཁྲིད། མཛོ་སྣ་བཞིན་དུ་ཕྱིན་ཅི་ལོག་ཏུ་ཁྲིད་རྒྱུག་དགག་རྒྱུ་བྱས་ཏེ་དེ། འཁྲུལ་པས་འཁྲུལ་པ་རྐྱང་རྐྱང་ཁྲིད་དེ་རྗེས་སུ་རྒྱུག་ནས་འཁོར་གསུམ་འཁོར་བ་ཟོ་ཆུ་ཆུ་མོ་བཞིན་དུ་དགའ་བདེ་འཁོར་ལོ་བཞིན་དུ་འཁོར་ཚར་རྒྱུ་མེད་པ་ཅིག་འཁོར་འདུག་གི་རེད་བ་ང་ཚོ། དེ་ལྟ་བུ་དེ་འཁྲུལ་པའི་རྗེས་སུ་འབྲང་རྒྱུ་དེ་ཕར་ཁྲིགས་སེ་བཅད་ནས་ད་རྫོགས་ཆེན་ཁྲེགས་ཆོད་པའི་གསང་བ་ནང་གི་ཁྲིགས་སུ་ཆོད་ནས་ཕར་གཡུག་ལྷུག་གེ་ཕར་མངགས་ནས་གང་ཡིན་པའི་ཡིན་ཐོག་གི་སྟེང་དུ་ལ་ད་ལྟ་བའི་སྲོག་འཕྲོག་པ་དང་སྒོམ་པའི་དབང་དུ་བྱས་པ་ཟེར་བ་ནང་གི་བཤད་ནས་ད་ལྟ་བའི་སྲོག་འཕྲོག་དུ་ནི་ཟབ་མོ་སྟོང་པ་ཉིད་ལ་འཕོ་འགྱུར་མེད་པ་ཅན་གྱི་སྟེང་དུ་ལ་མཛེ་རུ་བརྡབས་པ་ལྟ་བུ། ད་སྟོང་ལ་བེ་ཕུར་བརྡབས་པ་ནང་བཞིན་གྱི་དེ་ལས་གཡོ་འགུལ་མེད་པ་ཅན་གྱི་བྱས་ནས་དེ་བསྡད་ཐུབ་ན་དྲང་པོ་འདུག་ལ་ཡང་དག་ལྟོས་ཟེར་རྒྱུ་ད་དེ་རེད། ལུས་ངག་ཡིད་གསུམ་དྲང་པོ་འདུག་རང་སྒྲ་ཡིད་གསུམ་མ་བཅོས་པའི་སྟེང་དུ་ལ་རང་སར་བཞག་པའི་ཟབ་མོ་སྟོང་པ་ངོ་བོ་བལྟས་པའི་ཟབ་མོ་སྟོང་པ་ཉིད། རང་བཞིན་ལ་བལྟས་པའི་རྟེན་འབྲེལ་སྣང་བ་འགག་པ་མེད་པའི་གི་ཚུལ། དེ་ལ་ཅི་ཡང་མ་གྲུབ་པ་ལ་ཅི་ཡང་འཆར་དུ་རུང་བའི་གི་སྣང་བ་འགག་པ་མེད་པ་དེ་འདྲའི་གི་རང་ས་ཡིན་པ་དེ་རྟོགས་པའི་གི་གདེང་དང་ལྡན་པ་འདི་ལ་མ་གཡོས་པ་ཅིག་གི་སྟེང་དུ་ལ་དེ་སྒོམ་པའི་གི་སྟེང་། འོ་ད་སེམས་འཛིན་རྩེ་གཅིག་ཏུ་ཟིན་ནས་དེ་ལ་ལྟོས་ནས་བསྡད་དོ། དེ་ཡང་དག་ཉིད་ལ་ཡང་དག་ལྟ་ཚར་དུས་ཡང་དག་པའི་གི་དེ་དེ་ཅི་མཐོང་མཐོང་རེད། མ་མཐོང་བ་དེ་མཐོང་བ་ཞིག་མཐོང་བ་ཐམས་ཅད་ད་ཅི་ངོ་ཤེས་རྩ་རྫོགས་བརྟན་པ་ཐོབ་ཟེར་བ་ནང་གི་ཇེ་གསལ་གསལ་ཇེ་བརྟན་བརྟན་ཇེ་དྲོ་དྲོ་བྱས་ནས་དེ་ནི་ད་གང་ཞིག་ཆེ་རུ་ཆེ་བའི་གི་རིམ་པ་ལྟར་དུ་བྱས་ནས་གོམས་པའི་ཆེད་དུ་སྒོམ་དགོས་ཀྱི་ཡོད་རེད། སྒོམ་ཚད་དེ་ཙམ་བསྒོམས་ན་དེ་ཙམ་གོམས་དགོས་རེད། གོམས་པ་ཇི་ཙམ་བསགས་ན་དེ་ཙམ་གྱི་དེ་ནི་ས་རྡོག་ཐོན་ཡོང་དགོས་རེད་བ། བརྟན་ཆ་ཚོད་ཡོང་དགོས་རེད། ས་ཆ་བརྟན་ཡོང་དགོས་རེད། དེ་ཡིན་དུས་ཡང་དག་མཐོང་ན་དེ་ནི་རྣམ་པ་རིམ་པ་བཞིན་དུ་ཀྱི་སྒོམ་སྤང་རང་རང་སོ་སོའི་སྒོམ་སྤང་འོག་མ་འོག་མ་དང་བྲལ་ནས་སྒོམ་ལམ་གོང་མ་གོང་མ་ལ་སྦྱོར་འགྲོ་གི་སྒོམ་སྤང་ཐ་མ། དེ་ནི་ཆུང་ངུ་སྐོར་གསུམ་གྱི་ནང་ནས་ཆུང་ངུ་ཆུང་ངུ་དང་བྲལ་ནས་དེ་སངས་རྒྱས་ཀྱི་ས་ལ་དེ་སླེབས་འགྲོ་གི་རེད། སྦྱོར་འགྲོ་གི་རྣམ་པར་གྲོལ་འགྲོ་གི་རེད་བསམ་རེད། དེ་ནི་བཤགས་པ་ཆེན་པོ་ཡིན་ཞེས་བྱ་བ་གསུངས་སོ་གསུངས་ཏེ་ད་བཤགས་པ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་འདྲ་པོ་དེ་ད་ཟག་མེད་ཀྱི་ཕུང་པོ་གསུམ་པོ་འདི་ཉམས་ལེན་བྱས་པ་གཅིག་པོ་ཡིན་ན་མཐོང་སྒོམ་གྱི་ཟག་མེད་ཀྱི་ཉམས་ལེན་དུ་ཁྱེར་ཐུབ་པ་དེ་ད་ས་བཅུ་རྫོགས་པའི་གི་ལམ་ངོ་མ། སངས་རྒྱས་ཐོབ་པའི་གི་དངོས་རྒྱུ་ངོ་མ་འདྲ་པོ་དེ་ད་དེ་རེད་འགྲོ་དུས་དེ་ལ། དེ་ནི་བཤགས་པ་ཆེན་པོ་ཟེར་ནས་དེ་བཤད་དགོས་ཀྱི་རེད་བསམ་རེད་གསུངས་པ་གསུངས་སོ། ཀུན་རྫོབ་ཀྱི་བཤགས་པ་ནི་སྟོབས་བཞིའི་འགྱོད་པ་དང་བཅས་པས་ནི་ཤེས་པས་ཕྱག་འཚལ་བ་ལ་སོགས་པ་ཐམས་ཅད་བྱ་བ་ནི་སྒྱུ་མ་ལྟ་བུའི་གི་བློ་དང་ལྡན་པའི་བཤགས་པ་ནི་ཆུང་ངུའོ་གསུངས་དུས་ཙ་ནས་ད་ཀུན་རྫོབ་ཀྱི་བཤགས་པ་གསུངས་དུས་ཙ་ནས་ཟག་པ་མེད་པའི་མཐོང་སྒོམ་གྱི་རྟོགས་པ་དང་སྦྱར་ནས་ཕུང་པོ་གསུམ་པོ་ཉམས་སུ་ལེན་མི་ཐུབ་མཁན་གྱི་རྟེན་གྱི་གང་ཟག་དེ་ད་སོ་སོ་སྐྱེ་བོ་ང་རང་ཚོ་ལྟ་བུ་དང་བླ་མ་ཞུགས་པ་འདྲ་པོ་དང་དེ་འདྲའི་ཚོགས་སྦྱོར་འདྲ་པོ་མི་ཤེས་པ་དེ་འདྲ་ཐམས་ཅད་ཀྱི་ཡིན་ན་ནི་དེ་དག་ཐམས་ཅད་ཀྱི་བཤགས་པ་བྱེད་རྒྱུ་ནི་ཀུན་རྫོབ་ཀྱི་བཤགས་པ་རེད་གསུངས་ཏེ་ད་དེ་གའི་སྒྲིབ་པ་སེལ་བའི་ས་བཅུ་གི་སྤང་བྱ་གྱུར་པ་དེ་སྤོང་ཐུབ་ཀྱི་ཡོད་མ་རེད་དེ། དེ་སྡིག་སྒྲིབ་གཉིས་ཀྱི་ཟླས་ཕྱེ་བའི་གི་སྡིག་པ་ཟེར་རྒྱུ་དེ་དག་ཐམས་ཅད་དེ་ལུས་ཀྱི་དགེ་བས་སྤོང་གི་རེད། ངག་གི་དགེ་བས་སྤོང་གི་རེད། ཡིན་ན་སྤོང་དང་མི་སྤོང་ཟེར་གྱི་སྟོབས་བཞི་ཚང་དུ་མི་སོང་སྒོ་ནས་དེ་ཡོང་གི་རེད་གསུངས་རེད། སྟོབས་བཞི་པོ་དེ་ནི་སྟོབས་བཞི་ཚང་དུ་སྒོ་ནས་དེའི་ནང་ནས་ཀྱང་སྟོབས་བཞི་པོའི་ནང་ནས་རྩ་ཆེ་ཤོས་དེ་གཙོ་ཆེ་བ་དེ་ད་འགྱོད་པ་ཚད་ལྡན་གྱི་ཨེ་འདུག་མི་འདུག་དེ་རེད། འགྱོད་པ་རབ་ཀྱིས་བཤགས་ན། ཁོ་དགེ་བ་ལུས་ངག་ཡིད་གསུམ་གྱི་དགག་པ་ག་རེ་ཟེར་གི་རེད། གཉེན་པོ་ཀུན་ཏུ་སྤྱོད་པའི་དགེ་བ་དེ་ལུས་ངག་ཡིད་གསུམ་གྱི་ཆུང་ཆུང་ཅིག་མ་གཏོགས་མ་བྱས་ན་ཡང་འགྱོད་པ་ཆེན་པོ་ཅིག་ཡོད་ན། དགེ་བ་ཆུང་ཆུང་ཤོས་སྡིག་པ་ཆེན་པོ་ཅིག་དག་འགྲོ་གི་ཡོད་རེད། འགྱོད་པ་འབྲིང་ཙམ་མ་གཏོགས་མེད་པ་ཅན་གྱི་ལུས་ངག་ཡིད་གསུམ་གྱི་དགེ་བ་གཉེན་པོ་ཀུན་སྤྱོད་ཀྱི་དགེ་བ་དེ་ཆེན་པོ་ཅིག་བྱས་ན་ཡང་དེ་སྡིག་པ་འབྲིང་ཙམ་མ་གཏོགས་དག་ཐུབ་ཀྱི་ཡོད་མ་རེད། འགྱོད་པ་ཆུང་ངུ་ཅིག་མ་གཏོགས་མེད་པ་ཅན་གྱི་ཧ་ཅང་གི་གཉེན་པོ་ཀུན་སྤྱོད་ཀྱི་དགེ་བ་ལུས་ངག་ཡིད་གསུམ་དགེ་བ་རབ་ཏུ་ཆེན་པོ་ཅིག་བྱས་པ་ཡིན་ན་ཡང་དེ་ཡང་སྡིག་པ་ཆུང་ཆུང་ཅིག་མ་གཏོགས་དེ་དག་ཐུབ་ཀྱི་ཡོད་མ་རེད། སྡིག་པ་ཆེ་ཆུང་ག་ཚད་དག་ཏུ་མི་ཐུབ། འགྱོད་པ་གཏིང་ཟབ་ཏུ་མི་ཟབ། འགྱོད་པ་ཡོད་དུ་མེད་པའི་ཨོ་ད་དེ་ལ་རག་ལས་པ། འགྱོད་པ་གཏན་ནས་མེད་པའི་གང་ཟག་ཅིག་གིས་ནི་དགེ་བ་ག་ཚོད་བྱས་དེ་ན་དེ་སྡིག་པ་དེ་སྤོང་བྱེད་ཀྱི་གཉེན་པོ་འགྲོ་གི་མ་རེད། དེ་ཡིན་དུས་གཙོ་བོ་དེ་ནི་སྟོབས་བཞི་ཚང་བ་དང་དེའི་ནང་ནས་འགྱོད་པ་ཚད་དང་ལྡན་པ་ཅན་དུ་བྱས་པས་ནི་དེ་ཕྱག་འཚལ་བ་བྱས། ཕྱག་འཚལ་བའི་ཕུང་པོ་ཉམས་སུ་ལེན། བདེ་གཤེགས་སོ་ལྔར་ཕྱག་འཚལ། དེའི་མཚམས་ནས་དེ་ལྟུང་བ་བཤགས་པ་ཞེས་བདེ་གཤེགས་སོ་ལྔ་གི་མདུན་དུ་ལ་བཤགས་པ་ཐམས་ཅད་དུ་འབའ་ཞིག་ཏུ་མར་སླེབས་འོང་རེད། དེ་ལྟར་དུ་བྱས་ནས་སྒོམ་བཟླས་བརྗོད་སྒོམ་བཟླས་སྒྲ་མི་རྟོག་ཅིང་གི་ནི་བཤགས་པ་ཞེས། དེའི་རྗེས་སུ་དེ་དགེ་རྩ་བྱས་ཚད་ཐམས་ཅད་ཀྱི་དེ་ནི་དགེ་བ་ཐམས་ཅད་གཞན་དོན་བསྔོ་བའི་ཕུང་པོ་སླེབས་འོང་རེད། དེ་རྣམས་ཐམས་ཅད་སྒོམ་སྒྲུབ་གཉིས་ཀྱི་སྒོ་ནས་དེ་ཉམས་སུ་ལེན་པར་བྱེད་པ་ཐམས་ཅད་ནི། ད་དེ་ཡང་ཀུན་རྫོབ་སྒྱུ་མ་ལྟ་བུའི་ཤེས་པའི་གི་བློ་གཅིག་དགོས་རེད་གསུངས་དུས་ཙ་ནས་ཟབ་མོ་སྟོང་པ་ཉིད་དེ་མངོན་སུམ་རྟོགས་པའི་མཐོང་སྒོམ་གྱི་རྟོགས་པ་དེ་མེད་ན་ཡང་། ད་སྒྱུ་མ་ལྟ་བུ་རྟོགས་པའི་གི་སྤྱིར་བཏང་གི་ཆོས་ཐམས་ཅད་བདེན་མེད་ཡིན་པ་དང་རྟེན་འབྲེལ་ཡིན་པ་དང་རྟེན་འབྲེལ་སྟོང་ཉིད་ཡིན་པ་སྟོང་ཉིད་རྟེན་འབྲེལ་ཡིན་པ་སྟོང་རྟེན་འབྲེལ་གཉིས་པོ་གཉིས་དེ། འོ་ད་བཤད་ཚུལ་དང་ཚུལ་ལྡོག་པ་སོ་སོ་རེད་མ་གཏོགས་ཀྱི་དོན་བ་ས་གཅིག་མ་གཏོགས་གྱུར་པའི་གཉིས་མེད་ཚུལ་དེ་འདྲའི་གི་ཤེས་པ་ཅན་གྱི་ལྟ་བ་ཅིག་མེད་ན་ནི་བྱང་ཆུབ་སེམས་དཔའི་གི་རིགས་ཅན་ཡང་མ་རེད་བ། བྱང་ཆུབ་སེམས་དཔའི་གདུལ་བྱ་ཆེད་དུ་བྱ་བ་ཟེར་ནས་བཤད་ཐུབ་ཀྱི་མ་རེད། བྱང་ཆུབ་སེམས་དཔའི་ལྟ་བ་ཙམ་བརྗོད་ལ་མི་ཤེས་ཚར་དུས། དེ་ལྟ་བུའི་གི་ལྟ་བ་དེ་དང་རྒྱུད་དང་ལྡན་པ་ཅིག་གིས་བཤགས་པ་བྱས་པ་ནི་དེ་ཆུང་ངུ་ཡིན་ནོ་གསུངས་འདུག་ཙང་ནི་ད་ཆེན་པོ་ས་བཅུ་གི་སྤང་བྱ་གྱུར་པའི་སྒྲིབ་པ་དེ་སྤང་ཐུབ་གི་མ་རེད་དེ། དེ་ལས་གཞན་པའི་གྱུར་པའི་གི་ཁམས་གསུམ་ལ་སྐྱེ་བཞིན་ཁམས་གསུམ་འཁོར་བ་ལ་སྐྱེ་བཞིན་གྱུར་པའི་གི་དེ་ནི་ག་རེ་ཟེར་སྡིག་པའི་གི་ཆ་ཐམས་ཅད་ནི་ད། སྟོབས་བཞི་ཚང་བ་ཅིག་ཏུ་ཁྱད་པར་དུ་འགྱོད་པ་ཚད་ལྡན་སོང་བའི་གི་དགེ་རྩ་ཆུང་ན་ཡང་དེ་སྤང་ཐུབ་ཀྱི་རེད་གསུངས་རེད། ད་བཤགས་པ་ནི་ཆུང་ངུའོ་གསུངས། འོ་ད་དེ་རིང་ང་ཚོ་དེ་ན་བཞག་རྒྱུ་ཞིག་ཨེ་རེད། ཐུགས་རྗེ།